ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་འདི་ཏིས་ནོར་སོང་དགོངས་དག་ལེ། འདི་བི་ཌིའོ་ཀཊ་བྱས་རེད་ཡང་། ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཅི་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་ན། ཨ་ནི་ད་ད་ནང་ང་རང་ཅ་ལག་ཅིག་ཡོད་ར། འོ་འདི་ཨན་བོག་སིང་བྱས་ཡིན། འདི་ས་ཆ་ག་ནས་ལེན་ལབ་ན་ཕྱི་ལོགས་ནས་རེད། འདི་བསྐུར་མཁན་འདི་སུ་ལབ་ན་ང་རང་ཨ་ཅག་རེད་ར། ཨ་ནི་འོ་འདི་སྐོར་ལ་དེ་རིང་ཅ་ལག་འདི་ད་ང་རང་ཨ་ཅག་ད་མ་རེད། ཨ་མ་མོ་རང་ཆེད་དུ་རེད། དམིགས་བསལ་ཡོད། ཨ་མ་མོ་རང་ལ་སྨན་དང་ཨ་ནི་ནམ་རྒྱུན་དུ་ཟས་ཁ་ལོ་ར་ད་གོ་ལོག་འགྲོ་ཏིས་ཏིས་ཡོད་ས་རེད། ད་འདི་སྐོར་ལ་ཨན་བོག་སིང་ཆུང་ཆུང་ཞིག་བྱེད་དགོས་བསམ་སོང་། འདི་བྱས་ཙང་དེ་རིང་ཁྱེད་རྣམ་པའི་མདུན་ལ་ལབ་དགོས་ར། ད་ཨན་བོག་སིང་ཅིག་བྱས་ཡིན། འདི་ཁྱེད་རྣམ་པ་ཚང་མ་ལ་སྤྲོ་བྱུང་བ་ལ་རེ་བ་ཡོད་ར། ཨ་ནི་ཨན་བོག་སིང་ད་ལྟ་འགོ་བཙུགས་ཡིན། དུས་ཚོད་མང་པོ་མ་བཀག་ཡ་ཐུབ་ནི་ར། ལགས་སོ། ཨ་ནི་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གནང་། འདི་ཨན་བོག་སིང་། དེ་ཡ་འདི་ལས་ཡ་ལ་ཡ་ནམ་རྒྱུན་ན་ང་ཚོ་ཉི་མ་ཧ་ལོ། ཉི་མ་བདུན་བརྒྱད་ཧབ་ཏ་གཅིག་ནང་སླེབས་འོར། ད་ལྟ་འདི་ཉི་མ་15་20་ཕལ་ཆེར་ཕལ་ཆེར་འགོར་ཡོད་ས་རེད་ཡ། ག་ཅི་ལབ་ན་འདི་ཨེ་ཌེ་རེ་སི་དེ་ད་ལོ་འགྲོ་ཡིན་ན་ཨེ་ཌེ་རེ་སི་ང་ཚོ་ང་རང་ཚོ་རྫོང་ས་ལབ་ར། འོ་འདི་ཨེ་ཌེ་རེ་སི་སྤྲད་ཡིན་ར། ནམ་རྒྱུན་ནས་ན་ང་ཚོ་སྦིར་རང་ཨེ་ཌེ་རེ་སི་སྤྲད་དགོས་རེད། ཨ་ནི་ད་ད་ལྟའི་ཆ་ནས་ང་ཚོ་ཨེ་ཌེ་རེ་སི་དེ་ཅོན་ཏ་ར་སྤྲད་ཡོད་ར། འདི་བྱས་ཙང་ཨ་ནི་ཡར་མར་སྐོར་ར་མང་པོ་ཞིག་རྒྱག་དགོས་ཁེལ། དངོས་གནས་བྱས་ན་ནམ་རྒྱུན་ང་ཚོ་སྦིར་ཨོ་ཕིས་ཏག་ཏག་སླེབས་ཡོད་རེད། ད་ལྟའི་ཆ་ནས་ང་ཚོ་ཨེ་ཌེ་རེ་སི་དེ་ང་ཚོ་ཅོན་ཏ་ར་ང་རང་ད་ལྟ་འཛིན་གྲྭ་འགྲོ་བཞིན་པ་ར་འོ་འདི་ག་ཅིག་ཨེ་ཌེ་རེ་སི་སྤྲད་ཡོད་རེད་ཡ། འོ་འདི་བྱས་ཙང་ད་ལྟ་ད་ཐ་མ་དང་པོ་ང་ཚོ་མི་སི་ཊེག་རེ་བ་ཆགས་སོང་ཡ། འདི་བྱས་ཙང་སྐོར་ར་མང་པོ་རྒྱག་དགོས་ཁེལ། དུས་སྔོན་ནས་མན་ཌི་ནས་ཡར་ཁབ་ཏུ་སྐྱིད་གྲོང་འགྲོ་དང་། ཨ་ནི་སྐྱིད་གྲོང་ནས་ཡང་མར་རང་འཇགས་ལ་ཡང་པ་ཊན་ཀོཊ་འགྲོ། པ་ཊན་ཀོཊ་ནས་ཨ་ནི་ཡར་སླེབས་ར། ད་གང་ལྟར་སྐོར་ར་མང་པོ་རྒྱག་དགོས་ཁེལ་ཤག་གང་ལྟར་ད་ཉི་མ་15་20་ཙམ་འགྲོ་སོང་ར་འདི་དོན་དག་ད་ཕའི་ནལ་ལི་དེ་རིང་འདི་པར་སལ་འདི་ད་སྦིར་ལ་ཏག་ཏག་འབྱོར་སོང་། ཨ་ནི་ད་འོ་ཅི་ཟ་ད་པར་སལ་འདི་ད་ཨན་བོག་སིང་བྱས་ར་ཁྱེད་རྣམ་པ། སྟོན་གོ་ཚང་མ། ཁ་ཅིག་ཟ་མ། ཚ་བ་ཚེ་ར་འོ་འདི་ཡིན་ཚར་ལ་ཤི། ད་འདི་སྒོ་ཕྱེ་བ་ར། པར་སལ། པར་སལ་ནང་ལོགས་ག་རེ་མེད་ཡང་ཤོར་ཧ་གོ་མ་ད་ཡ་རེད་ད་ཚང་མ། སྟོན་ཡ་རེད་ད། ད་ཨ་མ་ལས་ཀ་བྱེད་ལོ། ཨ་མ་བརྙན་ཐུང་འདི་སླེབས་གོ་མ་རེད། ཟུར་དེ་བསྡད་དེ་རེད་ད་ཡ་ཏུ་མོ་དེ། ངས་ཅ་ལག་གཅིག་གཅིག་སྟོན་གི་ར་ནི་ཨ་མ་མོ་རང་ལ་ཕར་པ་སིང་སྤྲད་རེད་ད། པ་སིང་ལ་ར་ལོ། མོ་རང་ལ་ཕར་སྤྲད་རེད། དོ་བདག་མོ་རང་ལ་ལབ་ར་ཨ་མ་མོ་རང་ལ་ལ། ཨ་ཅེ་ད་ཡིན་ཐུང་མི་འདུག་ད་ཐུང་འདུག་ད་ཐུང་གོ་ཡོད་ཀྱང་། ཨ་མ་རང་ཨ་མ་རང་ཟིན་དེ་ཀེམ་ར། ཨ་མ་ཁ་པར་འདི་ཟིན་དེ། དེ་མ་ཐུང་དེ་ད་དེ། དེ་མ་ཧ་གོ་མེད། ཁ་རེ་ནས་ཕྱི་ལོགས་ནས་འགྱུར་ཞུས་ཤིག་ན། འོང་དུ་ཟིན་དེ་འོང་དུ། ཐུང་གོ་དེ་ལ་ཨ་མ་ཅ་ལ། ཐུང་འདུག་ཨ་དེ་འདུག་བེ་ཊི་རི་བཟོ་མ་ལེ། སྐད་ཆ་རབ་རེད། ཨ་འདི་ཁ་རེ་ཤི། ཨོ་ཡི་འདི་ཡང་། ཨ་མ་ས་ལ་ཤི། དེ་ཨ་མ་ལ་ཀོ་ཊ་ཤི་དགུན་ཁ་དགུན་ཁ་གོན་ཡ། སོ་ཌ། སོ་ཌ་ན་སྤུ་ཡོད་གི་ཤི་ཏུ་ར་གང་ལྟར་ཐེབས་ཆེ་རྒྱག་ཡ་རྒྱུ་རེད་ཤ། དགུན་ཁ་དྲོ་པོ་ཡོད་ས་རེད། ཡ་ཨ་མ་ལགས། འདི་ཟིན་མ། ད་ཁྱེད་རེད། ག་ལེ་ག་ལེ་ཏིང་གུ་དང་མགྱོགས་པོ་ཏིང་གི་མ་འགྲེལ་བཤད་རྒྱག་ཡ་གི་ལ། འདི་དེ། ཨ་མ་ལ་གོན་ཡ་དགུན་ཁ་སོག་སི། ཧུ་སུ་ལ་བ་ར། ཡ། པ་སིང་ཕ་ཉར། འོ་ཡ་ནི་གསུམ་པ་དེ་ཡིག་ག་རེ་ཞིག་ཡིན་ན། ད་འདི་སོ་ཇར། ཨ་ཅག་དེ་ཡང་སར་པ་རའི་ཛི་རེད་ད་དེ་ཕར་སི་ཊི་འདི་ཁ་སང་ལག་མ་སྟ་བསྐུར་གྱི་ཡོད། དེ་ང་རང་ལ་བསྐུར་ཞིག་ད་ང་རང་ཇིན་སི་ག་ཅིག་ཡིན་ས་རོ་ར། ཇིན་སི་ག་ཅིག་ད་ཏབ་ཏ་ཞིག་ཏུ་གཡག་ག་གོན་ཡ་འགྲོ་རེད་ཞིག་ད་ལྟ་དུས་ཚོད་ཏག་ཏག་འགྲོ་རེད་ཞིག་དེ་སྙིང་རྗེ་པོ་འདུག་ལེ། ཀ་མོ་འདི་ག་རེ། ཨ་ལེ་ནོ། ཇི་སི་ཊར། སྙིང་རྗེ་པོ་ད་ལྟ་གོན་ཡ་དུས་ཚོད་ཏག་ཏག་རེད་ཤག་སྟེ། འོ་ལ་ཇིན་གོན་ཐུང་ཅིག་གོན་རང་སྒང་ལ་འདི་ཅིག་གྱོན། སྙིང་རྗེ་པོ་ད་ཧང་སང་། འདི་ང་རང་ཡིན་ད་ང་རང་ཡིན་ད་ཕར་བཞག་པ་ར་ཨ་མ་མ་ཅིག་ཕར་བཞག་ད་ལྟ་ཡ་ད་ཡང་གཞན་པ་ཧར་དེ། འདི་ཕ་ཅག་ཨ་མ་ཅིག་ འདི་དེ་ནམ་རྒྱུན་ཨ་མ་མོ་རང་དགུན་ཁ་གནམ་གཤིས་གྲང་མོ་སྐབས་དུ་སྐེད་པ་ལ་སྦྱར་ཡ་རེད་ད། སྐེད་པ་ལ་སྦྱར་ཡ་དེ། ང་ཚོ་ཐག་རིང་པོ་འགྲོ་དུས་དེ་བེད་སྤྱོད་དཔེ་ཆེན་པོ་དེ་ཡོད། ཨ་ནི་སྐེད་པ་ཚ་བོ་ཡག་པོ་དེ་ར་དེ་དེ་བྱས་ཙང་། འདི་འགྲོ་པེ་ཀེ་ཊི་ཕལ་ཆེར་བཞི་ཡོད་ཟེར་རོ། བཞི། ལྔ་འདུག་ལྔ། ཡ། འདི་འདི་ལ་བཞག་ཤག་ར། ཨ་ནི། འདི་ག་རེ་མུབ་ར། འདི་པུས་མོ་ལ་ཞོན་རེད་ད། དེ་ཨ་མ་མོ་ལ། ནམ་རྒྱུན་པུས་མོ་ཏིས་ཏིས་ན་དེ་ར་པུས་མོ་ལ་ཞོན་རེད་ཤག་འདི་འདི་ལ་བཞག་ར། ཨ་ནི། འདི་དེ་མི་ལས། ཟ་མ་ནི། འདི་ཅོག་ལེ་རེད་ཅོག་ལེ། སྤུ་རྙིང་པ། སྤུ་རྙིང་པ། སུ་སྤུ། ལ་ཟེ། ག་ཚོད་ལས། ཨ་ལས། འདི་ཅོག་ལེ་རེད་ཤག་ང་རང་ལ་བསྐུར་ཤག་ཨ་ཅག་མོ་རེད། ནམ་རྒྱུན་ཅོག་ལེ་དགའ་བོ་ར་ལས། སྦེལ་ཇམ་མ་ཤི་སྦེལ་ཇམ། ཡ་ནི། ཨ་ནི་འོང་། དེ་བས་ཡང་ཅོག་ལེ་འདྲ་བོ་རེད་དེ། ཁྱེད་རྣམ་པ་ཧ་གོ་ཡོད་ཁ་ཤས་ཁ་ཤས། དེ་བས་ཡང་ཧང་སང་ཞིམ་པོ་རེད་ཡ། ཉི་མ་ང་ཚོ་ཐ་མ་གཅིག་གཉིས་ཟ་མྱོང་མ་ཤི་ར། མང་པོ་མང་པོ་འགོར་ཚར། ཞིམ་པོ། ཞིམ་པོ་རེད། ད་གཞན་པ་ག་རེ་ལྷག་འདུག་རྔན་པ་ཆེན་པོ་ཞིག་ལྷག་འདུག་རེད། ཨ་ནི་འདི་ཡིན་ཚར་སོང་། ཡ་ལ་ད་དེ་ཕལ་ཆེར་ང་རང་མགོ་གཏུག་ཤི། མགོ་གཏུག་ཨ་མ་ཆེན་པོ་ཡོད་འདུག་ད་ལུག་ལུག་ལུག་དེ། མགོ་གཏུག་སྙིང་རྗེ་མོ་འདུག་མགོ་གཏུག་ཡང་སྙིང་རྗེ་པོ་འདུག་ད་ད་དེ་ཙང་ང་མང་ཆེ་དེ་གོང་བར་དུ་སྔོན་མ་ཡིན་ན་ཡང་། རྒྱ་གར་དུ་གོང་དུ་ཀྲབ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 ་འདི་འགྲོ། ད་དེ་ཙང་དུས་ཚོད་མང་ཆེ་ད་ལྷུག་ལྷུག་གོན་ཡང་དགའ་བོ་ད། དམིགས་བསལ་ང་ཚོ་འགྲོ་བ་ནས་སྐམ་པོ་ར། ལྷུག་ལྷུག་གོན་ན་དེ་བདེ་བོ་འགྲོ་ཞིག་འདུག་མ་ཤི། ཨ་ནི་དམིགས་བསལ་དགུན་ཁ་འགྲོ་ཡིན་ན་ནང་དུ་ནམ་འཇམ་ཀྲབ་ཀྲབ་ཞིག་གོན་གི་ར། ཨ་ནི་ཕྱི་ལོགས་དེ་གོན་གི་ར། ཨ་ནི་དྲོ་པོ་ཡོད་ཟེར། ཨ་ནི་དེ་མགོ་གཏུག་འདི་ཡང་ཧང་སང་ཡག་པོ་འདུག་ད་ང་ལ་མགོ་གཏུག་གཅིག་དང་ཨ་ནི། ད་ལྟ་ཇིན་སི་ཀོ་ཊི་ད་དེ་གཉིས་མཉམ་དུ་གྱོན་ན་འགྲིག་ས་ར། དེ་གཉིས་མཉམ་དུ་དཔེ་མེ་ཆིང་ཡོད་ས་རེད། དེ་ཅི་སྟོན་ས་འོང་དེ་རེད། ཇིན་སི་ད་ལྟ་མགོ་གཏུག་གཅིག་དང་འོང་དེ་རེད། ད་ང་རང་ལ་རྔན་པ་འདི་རེད། མཉམ་དུ་ཅོག་ལེ་ཊི་དང་འདི་ད། ཨ་ནི་འོང་འདི་རེད། ཨ་མ་ལ་མང་ཆེ་ད་སྨན་འགྲོ་རེད། སྨན་རིགས་དང་། ནི་ད་ལྟ་སྐོར་གཅིག་དང་འོང་འདི་རེད། ང་ཚོ་མ་རེད། ང་ཚོ་མ་རེད། འོ་མ་ལེ་འོ་མ། འོ་མ་ལེ། ཡ་ཡ་ཡ། ཡ་ཡ་ད་དེ་རིང་ཨན་བོག་སིང་གི་ཨ་ནི་ད་ར་ར་ཨ་ནི་ད་ལྟ་མང་པོ་ཞིག་སྟོན་ས། ཨ་མ་མོ་ར་སྨན་ད་ཨ་ནི་སྐེད་པ་ལ་ཞོན་ད་ཨ་ནི་ཀོ་ཊི་ཨ་འདི་འདྲ་ཁ་ཤས་ཞུས་རེད། ང་རང་ལ་ད་ལྟ་ཀོ་ཊི་ཇིན་སི་ཀོ་ཊི་ད་ཨ་ནི་མགོ་གཏུག་ལ་འོ་ར་དཀར་གོ་ཅིག་ཨ་འདི་འདྲ་ཅིག་ཡོད་རེད། མཉམ་དུ་ཅོག་ལེ་ཊི་འགྲོ། ཨ་ནི་ཡ་ཡིན་དེ་རིང་བརྙན་ཐུང་དེ་ད་ག་རང་ཙམ་ཡིན་ར། ཨ་ནི་ཚང་མ་ལ་ཨན་བོག་སིང་ག་ཅིག་བརྙན་ཐུང་དེ་ལ་འོ་ར་ཚང་མ་ལོ་ཕལ་ཆེར་ཕལ་ཆེར་ཡག་པོ་བྱུང་ཡོད་ཀྱི་རེད་བསམ་གྱི་འདུག་ང་རང་ངོས་ནས། ཨ་ནི་ད་ག་རང་རེད་ཡིན། ཨ་ནི་ད་ད་ལྟ་བར་དུ་བརྙན་ཐུང་ལ་འོ་ར་ད་མང་པོ་བཟོས་ར་མ་བཟོ་དེ་སྔོན་དེ་ང་ཕྱི་ལོགས་འགྲོ་ཅིག་འགྲོ་ཡིན་པ། ཨ་ནི་དེ་བྱས་ཙང་བརྙན་ཐུང་ལེན་ར་མ་བཟོ། ནེག་སི་ཡང་བརྙན་ཐུང་གང་མང་མང་བཟོ་ཡ་ཐབས་ཤེས་བལྟ་ཡ་ར། ད་ནེག་སི་ཟླ་བ་ཡང་བརྙན་ཐུང་ཡག་པོ་ཡག་པོ་དེ་རེད། དེ་ད་ལ་མོ་ག་ཆེ་ནེག་སི་ལོག་ན་ཚང་མ་ལོ་ཧ་གོ་བསམ་འདུག་ཡ། འོ་ནི་ལེ་ཨ་ནི་ད་ལྟ་བར་དུ་ད་བརྙན་ཐུང་གཟིགས་མཁན་ལ་འོ་ར་ཨ་ནི་ཚང་མ་ལོ་རྒྱབ་སྐྱོར་ཧང་སང་ཡག་པོ་གནང་སོང་། ཨ་ནི་འདི་ལ་བའི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལེ། ཨ་ནི་བཱའི་བཱའི། ཚང་མ་ལོ་ནེག་སི་ལོག་ན་མཇལ་ཡོང་།